མི་མང་རྣམ་པ་ཚོ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངའི་མིང་བསྟན་འཛིན་ཐོགས་མེད་ཡིན། ཨ་ནི་ད་རིང་ཁྱོད་རང་ཚོ་ཚང་མ་ཨ་ནི་ཐུག་པ་དེ་ཡང་བསྐྱར་ང་དགའ་བོ་བྱུང་། ཨ་ནི་ཁ་སང་དུས་བ་ལ་ཨ་ནི་ང་ལ་མེ་སེ་ཇི་དཔེ་མང་པོ་སླེབས་ཀྱི་འདུག་ཨིན་སི་ཊ་གྷ་རམ་དང་ཨ་ནི་ད་དུང་ཡུ་ཊུབ་ནང་ལ་ངས་ཨ་ནི་གལ་སྲིད་ང་ལ་དྲི་བ་འདྲ་བོ་དང་ཨེ་འདྲ་ཡོད་ན་ང་ལ་བཏང་རོགས་བྱེད་ལབ་ནས་འོ་འདི་ལབ་དུས་ཡོད། ཨ་ནི་མེ་སེ་ཇི་མང་པོ་སླེབས་ཀྱི་འདུག་ར། ད་ཨ་ནི་མི་རེ་དེ་མེ་སེ་ཇི་སླེབས་རྒྱུ་དེ་ལ་ངས་གང་ཐུབ་ཐུབ་ངས་ལན་བརྒྱབ་པ་ཡིན། ཨ་ནི་དྲི་བ་མང་ཆེ་བ་དེ་རེད་ཤག་ད་བོད་ཡིག་ག་འདྲས་ཤེས་ཀྱི་ཡོད། བོད་ཡིག་ག་འདྲས་ཀློག་དགོས་རེད་ལབ་ཡ་འདྲ་བོ་དང་ཨ་ནི་བོད་ཡིག་སྦྱང་སྟངས་ག་འདྲས་རེད་ལབ་ཡ་འདྲ་བོ་ཡོད། ཨ་ནི་ངའི་བུ་མོ་དེ་བོད་པ་ང་ཚོ་བོད་པ་ཡིན། ཡིན་ནའི་ངའི་བུ་མོ་བོད་སྐད་དང་ཨ་ནི་ཡི་གེ་བྲིས་ཡ་དང་དེ་ཚོ་ཅིག་ཤེས་ཀྱི་མེད་ལབ་ནས་ཡོད། དེ་འདྲས་མེ་སེ་ཇི་སླེབས་སོང་ར། ངས་གང་ཐུབ་ཐུབ་ངས་ཀྱི་ཨ་ནི་ང་རང་ངོས་ནས་ཡོད་ཊ་རའི་བྱས་ནས་ཨ་ནི་འབད་བརྩོན་བྱས་ནས་ངས་ལམ་ཁ་འདི་བཏོན་ཡོད་ར། ཨ་ནི་སྤྱིར་བཏང་ངས་ད་ལྟ་བི་ཌི་ཡོ་བཟོ་དགོས་རྒྱུ་མཚན་ག་རེ་ལབ་ན་ཨ་ནི་ད་ལྟ་འདི་མི་ཚང་མ་ལ་ཨ་ནི་གལ་སྲིད་དེ་གཟིགས་ཐུབ་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་ར། ག་ཅི་ལབ་ན་དྲི་བ་འདི་དྲི་བ་དྲིས་ལན་ད་ལྟ་མ་བཏང་བ་བྱས། ད་ལྟ་མེ་སེ་ཇི་ནང་ལ་མ་བཏང་བ་བྱས། ཨ་ནི་ཌའི་རེག་ཁོ་ར་མི་མང་གིས་ཨ་ནི་གཟིགས་པ་འདྲ་བོ་ཅིག་ཡིན་ན་ཨ་ནི་ཕན་ཐོགས་རེད་བསམ་ནས་ངས་ད་ལྟ་བི་ཌི་ཡོ་འདི་བཟོ་གི་ཡོད་ར། ད་ལྟ་སྤྱིར་བཏང་ད་ལྟ་ང་ཚོ་སློབ་གྲྭ་ཁག་སོགས་ང་ཚོ་ཨ་ནི་ཞལ་འདོན་སྐྱོར་དགོས་ར། ཞལ་འདོན་འདི་ནང་ལ་ཨ་ནི་ང་ཚོ་འདི་སློབ་གྲྭ་ཁག་ཅིག་ཞལ་འདོན་དཔེ་ཆ་ཅིག་རེད། ད་ལྟ་ང་ཚོ་བེ་སིག་འདི་མེན་འདི་ཡོད་གལ་ཆེན་པོ་འདི་རེད། འདི་ང་ཚོ་ཨེ་མ་སློབ་གྲྭ་ཁག་སུ་སྔ་དྲོ་ཞལ་འདོན་ཡོད་འོང་འདི་རེད། གལ་སྲིད་ཁྱོད་རང་ཚོ་ཨ་ནི་ཡང་འདི་དཔེ་ཆ་འདི་ཨ་ནི་ཁྱོད་རང་ཚོ་ཉོ་ཐུབ་ན་དཔེ་ཡག་པོ་ཡོང་ས་རེད་བསམ་གྱི་འདུག་འདི་དཔེ་ལས་སླ་བོ་བྱས། ཨ་ནི་སྟབས་བདེ་བོ་བྱས། ང་རང་ཚོ་ཨ་ནི་ལམ་སང་ལམ་སང་ཤེས་ཐུབ་ཡ་གི་ཡོད་འདི་ནུས་པ་ཅིག་ཡོད་རེད་ཡོད། ཨ་ནི་ངེད་ཀྱི་ད་ལྟ་མི་ཚང་མ་ལ་ཨ་ནི་ངས་མི་མང་ཚང་མ་ལོ་ལ་ཨ་ནི་ངས་རི་ཀོ་མེན་ཌི་ག་རེ་བྱེད་དགོས་ལབ་ན། འདི་ཞལ་འདོན་དཔེ་ཆ་དེ་ཉོ་ཐུབ་ན་ཨ་ནི་དཔེ་ཡག་པོ་རེད། སོ་སོ་སྤུ་གུ་དང་སྤུན་ཀྱག་དང་གྲོགས་པོ་གྲོགས་མོ་ཚང་མ་ལ་ཉོ་ཐུབ་ན་ཡག་པོ་རེད། འདི་ང་ཚོ་བེ་སིག་རེད། ང་ཚོ་བཀའ་འགྱུར་འདོན་རྒྱུ་དང་ད་ལྟ་ང་ཚོ་དཔེ་ཆ་གཞན་པ་ཡང་འབྲེལ་ཡོད་ར། བཀའ་འགྱུར་འདོན་རྒྱུ་དང་ཨ་ནི་ང་ཚོ་དགོན་པ་ཁག་ལ་ཡང་འདྲ་འདུག་ཨ། འདི་ཚོ་ཏིས་དཀའ་ལས་ཁག་པོ་ཡོད་ཀྱི་རེད་དེ། ཡིན་ནའི་འདི་ཡང་ད་ལྟ་དཔེ་སྤུ་གུ་ཆུང་ཆུང་ཡིན་ནའི་འདི་ཀློག་ཐུབ་ཡས་ཀྱི་ནུས་པ་ཤུགས་ཆེན་པོ་ཞིག་ཡོད་རེད། འདི་དཔེ་ལས་སླ་བོ་ཡོད་རེད་ཡ། ཨ་ནི་གལ་སྲིད་ཀློག་མ་ཐུབ་མཁན་འདྲ་ཡང་སྤུ་གུ་འགའ་ཤས་ཡོད་ན་ཡ་གལ་ཡོད་མ་རེད། འདི་ཟུར་འདི་ལ་ཨ་ནི་ཁྱོད་རང་ཚོ་ད་ལྟ་Tibetan Morning Prayers ལབ་ནི་ཡོད། འོ་འདི་བྲིས་ནི་ཡོད། ཡུ་ཊུབ་ནང་ལ་བསྔོགས་ད་ར། སྐུ་མདུན་གྱི་ཨ་ནི་སྐུ་པར་ཅིག་ཐོན་ལེ་ཡོད། འོ་འདི་ནང་ལ་ཨ་ནི་ཞལ་འདོན་འདི་ཚང་མ་ཞལ་འདོན་འགོ་ནས་བྱས་ནས་གཞུག་བར་དུ་ཡོད། ད་ལྟ་ཞལ་འདོན་འདི་ནང་ལ་འདི་ཡོད། ང་ཚོ་སྐྱབས་འགྲོ་བྱས། ཨ་ནི་གང་བློ་མ་བྱས། ཨ་ནི་ཤེས་རབ་སྙིང་པོ། ཤེས་རབ་སྙིང་པོ་འདི་འདི་རེད་བ། ག་རེ་ཟ། སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་འདི་རེད་བ། ཞལ་འདོན་བྱས། ཨ་ནི་སྒྲོལ་མ་21། ང་ཚོ་རྗེ་བཙུན་སྒྲོལ་མ་ཡོད། སྒྲོལ་མ་21འོང་འདི་རེད། ཨ་ནི་གང་བློ་མ་འདི་ཨ་ནི་འདི་ང་ཚོ་འཇམ་དཔལ་དབྱངས་ག་ཅིག་རེད། ཨ་ནི་ད་དུང་ཡང་འདི་ནང་ལ་ཨ་ནི་གཞན་པ་ཕག་སྟོན་དང་དེ་འདྲ་མང་པོ་ཡོད་རེད་ཡ། ཨ་ནི་འདི་ལས་སླ་པོ་ཡོད་རེད་ཡ། ཁྱེད་རང་ཚོ་ཨ་ནི་ཅིག་གལ་སྲིད་ཨ་ནི་ཕྱི་རྒྱལ་ཁག་ནས་ཨ་ནི་དེ་རྒྱ་གར་ལ་ཕེབས་ཡོད་ན་རེད་ད། ད་ལྟ་ང་ཚོ་ཕྱི་རྒྱལ་ནས་རྒྱ་གར་ལ་ཕེབས་ཡོད་མི་མང་འདི་ཚོ་ལ་ཨ་ནི་ངས་འདི་རེ་བ་རྒྱག་དགོས་བསམ་སོང་ཡ། གལ་སྲིད་དཔེ་ཆ་འདི་ཉོ་ཐུབ་ན་རེད་ད། ཨ་ནི་སྤུན་ཀྱག་དང་གྲོགས་པོ་དང་གྲོགས་མོ་དང་སོ་སོ་ནང་མི་ཡང་ན་སོ་སོ་བེད་སྤྱོད་བཏང་ཡ་ལ་དཔེ་ཕན་ཐོགས་རེད་བསམ་གྱི་འདུག་ཕྱི་རྒྱལ་ལ་ཏུ་ཕལ་ཆེར་ཡོད་ཀྱི་མ་རེད། དེ་འདྲའི་དཔེ་ཆ་ལས་སླ་བོ་རག་གི་མ་རེད་ར། ཨ་ནི་རྒྱ་གར་ལ་སླེབས་ཚར་བའི་གཞུག་ལ་ཨ་ནི་འདི་ཉོ་ཐུབ་ན་ཡག་པོ་རེད། འདི་ཞེ་དྲག་འཇུག་གོ་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་གནམ་ཐང་ལ་འཁྱེར་ནས་སྟབས་བདེ་བོ་ཞུ་ཡོད་རེད་ཡ། སོ་སོ་རྔན་པ་འདྲ་བོ་དང་ཡང་འདྲ་ཛ་ར་ཛོ་རི་ཉོ་བ་ནང་བཞིན་ཨ་ནི་འདི་དཔེ་ཆ་ཅིག་ཉོ་ཐུབ་ན་དཔེ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ག་ཅི་ན་མ་འོངས་པ་ཡང་ཆོས་དང་རིག་གཞུང་འདི་ཚོ་ཨ་ནི་ང་ཚོ་བདག་པོ་རྒྱག་ཡ་དེ་དངོས་གནས་གལ་ཆེན་པོ་རེད། ཨ་ནི་ག་ལེ་ག་ལེ་བྱས་ནས་ཨ་ནི་ང་ཚོ་དེ་ནང་པའི་ཆོས་དེ་ཨ་ནི་འདི་སྤུ་གུ་དེ་ཚོ་ཡི་མ་འོངས་པ་ཨ་ནི་ནང་པའི་ཆོས་དེ་དངོས་གནས་ཁོ་ར་ཁོ་ཚོ་འཕེལ་ཐུབ་ཡས་ཀྱི་ནུས་པ་དེ་ཅིག་ཆགས་འགྲོ་གི་ར། ཨ་ནི་མཉམ་དུ་ཁོ་རང་ཚོ་ཡིན་ནའི་བཟང་སྤྱོད་ཀྱི་སྤྱོད་ལམ་དང་ཨ་ནི་མི་དགེ་བ་བཅུ་དང་དགེ་བ་བཅུ་ཡོད། ང་ཚོ་ལུས་ངག་ཡིད་གསུམ་གྱི་སྒོ་ནས་ཨ་ནི་ང་ཚོ་སྡིག་པ་དེ་ཚོ་ཚང་མ་སྤོང་ཡས་ཀྱི་ཡོད། ང་ཚོ་འདི་ལ་ཨ་ནི་འབད་བརྩོན་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་གལ་སྲིད་ཞལ་འདོན་སྐྱོར་ན་ཨ་ནི་ཁྱོད་རང་ཚོ་ཡང་ཞལ་འདོན་སྐྱོར་དུས་ཡིན་ནའི་ཡོད། ས་ཆ་སྐྱིད་པོ་ཅིག་ལ་ད་དཔེར་ན་ཆ་བཞག་ན་དེ་འདྲ་ཡིན་ནའི་རེད། གཞན་པ་ཡོད་མི་ཨེ་འདྲ་སྤྱི་ཚོགས་འདྲ་མི་འདྲ་ཡོད། ད་སྤྱི་ཚོགས་ཧ་ར་ཧུ་རི་མེད་ས་ཨེ་འདྲ་ལ་ཞི་བ་ཅིག་ཡོད་ས་ཡོད། ཡང་མིན་ན་དགོན་པ་ཁག་དུ་བ་ལ་ཡོད། ཞལ་འདོན་སྐྱོར་དུས་ཡོད། ག་དུས་ཡིན་ན་སྨོན་ལམ་སེམས་པ་ནང་ལ་ཡོད་འདི་དྲན་དགོས་རེད། ད་འདི་ག་རེ། སངས་རྒྱས་བཅོམ་ལྡན་འདས་དྲན། ཨ་ནི་ལྷ་ཡུལ་ལ་སླེབས་རྒྱུ་འགྲོ་ཡོད། ཨ་ནི་བེད་ཀོ་ར་སེམས་པ་གཅིག་བརྩེ་ནས་ཡོད། ཁྱོད་རང་ཚོ་འོ་ནས་ཞལ་འདོན་སྐྱོར་ཐུབ་ན་དཔེ་ཡག་པོ་རེད། ཁྱོད་རང་ཚོ་ཡིན་ནི་སེམས་པ་ད་སེམས་པ་དཔེ་སྐྱིད་པོ་རེད་ཡོད། སེམས་པ་ཡུལ་སྐྱིད་པོ་རེད། ཁྱོད་རང་འོ་འདི་ཞོགས་ཀས་དང་དགོང་དག་ཡོད། ཁྱོད་རང་ཚོ་ཨ་ནི་ཞལ་འདོན་འདི་སྐྱོར་ཐུབ་ན་དཔེ་ཡག་པོ་རེད་བསམ་གྱི་འདུག་ར། ཨ་ནི་ངས་ཚང་མ་ལ་རེ་ཀམ་འོ་འདི་གྲོགས་པོ་ཚོ་ལ་གྲོགས་པོ་གྲོགས་མོ་ཚོ་ལ་ཨ་ནི་ངས་འདི་འབོད་སྐུལ་ཞུ་དགོས་བསམ་སོང་། གལ་སྲིད་ཁྱོད་རང་ཚོ་ཨ་ནི་ཞལ་འདོན་དཔེ་ཆ་འདི་ཉོ་ཐུབ་ན་ཨ་ནི་དཔེ་ཡག་པོ་རེད། ཨ་ནི་ཁྱོད་རང་ཚོ་འདི་སྒོར་མོ་110རེད་ཤག་ཨ་ནི་གལ་སྲིད་འདི་ཉོ་སྙིང་འདོད་ན་ཨ་ནི་ཀེམ་དང་པོ་གི་ད་ལྟ་ང་ཚོ་ཧེ་འཚོ་ས་ཡོད། ཧེ་འཚོ་ས་གི་ཨ་ནི་འདི་འགྲམ་དེ་ལ་བཙོང་གི་འདུག་ཁོ་རང་ཚོ་གི་ཡོད། ཨ་ནི་དེ་ལ་གལ་སྲིད་མ་ཐོབ་པ་འདྲ་བོ་ཅིག་ཡིན་ན་རྡ་རམ་ས་ལ་དང་ཕྱོགས་གཞན་པ་ལ་ཡོད་ན་རེད། ད་ ཤེས་རིག་པར་ཁང་ལབ་ཡ་ཅིག་ཡོད་རེད་ཡ། ཤེས་རིག་པར་ཁང་ཊ་རསི་ཊི་ལབ་ཡ་ཅིག་འདུག་འོ་དེ་ལ་ཨ་ནི་ཁོ་རང་ཚོ་ལ་མངགས་བཞག་ན། དེ་ཨ་ནི་དཔེ་ཆ་དེ་རག་གི་འདུག་ར། ཨ་ནི་ད་མ་འོངས་པ་ཨ་ནི་སོ་སོ་ནང་པའི་སངས་རྒྱས་པའི་ཆོས་ཀྱི་ཨ་ནི་དར་སྤེལ་བྱེད་ཀྱི་ཨ་ནི་ཁྱོད་རང་ཚོ་འབད་བརྩོན་བྱེད་རོགས་གྱིས། ཨ་ནི་སོ་སོ་ཡིན་ནའི་ཨ་ནི་གང་ཐུབ་ཐུབ་ཨ་ནི་ང་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ངའི་བི་ཌི་ཡོ་འདི་ལ་ཨ་ནི་གང་མང་མང་ཤེར་བྱེད་རོགས་གནང་། ཨ་ནི་ངས་ད་ལྟ་གང་ཐུབ་ཐུབ་ཨ་ནི་འདི་ཞུ་ལ་ཨ་ནི་ངས་ཡུ་ཊུབ་ནང་ལ་ཨ་ནི་ཁྱོད་རང་ཚོ་ལ་ཨ་ནི་མ་འོངས་པ་ཨ་ནི་མཇལ་བའི་ངའི་སྨོན་ལམ་ཡོད་པའི་ཡུ་ཊུབ་ངས་བཟོ་ཡས་ཀྱི་ང་ཨ་ནི་ད་ལྟ་གྲ་སྒྲིག་བྱེད་བསྡད་ཡོད། ཨ་ནི་ང་བྱེད་བཞིན་པ་ཡིན། ཨ་ནི་ཚང་མ་ལ་ཨ་ནི་མི་མང་ཚང་མ་ལ་ཨ་ནི་ང་ལ་རྒྱབ་སྐྱོར་གནང་བ་དེ་ཨ་ནི་དཔེ་མ་སྲིད་ཐུགས་རྗེ་གནང་། ཨ་ནི་ཁྱེད་རང་ཚོ་ཨ་ནི་ཉིན་བཟང་།